ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བས་ན་གནས་ཚུལ་ད་ཡང་ངན་པ་འདྲ་ཅིག་ཟེར་གི་རེད་བ། དེ་ག་རེ་རེད་འདུག་ཟེར་དུས་ད། ཁ་སང་ཨི་རན་གྱི་ཡོངས་གྲགས་ཐོག་ནས་ཁོ་རང་ཚོ་གིས་ད་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལ་ཡ་འདིའི་སྒོ་ཕྱེ་ཡོད་པའི་གནས་ཚུལ་རེད་དེ། དེ་རིང་ད་གནས་ཚུལ་ཐོན་པ་ལྟ་བ་ཡིན་ན་ནི་ཁོ་རང་ཚོ་གིས་ཤར་དུ་ད་ཆུ་ལམ་དུ་སྒོ་རྒྱག་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་18ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ད་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལ་ཡ་འདིའི་ཁ་སང་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨ་བྷཱས་ཨ་གྷ་ཆི་ཟེར་ཡ་འདི་གིས་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ཡོངས་གྲགས་ཀྱི་གནས་ཚུལ་སྤེལ་བ་དེ་ཅི་རེད་ཟེར་ཙམ་པ། ད་ཨི་རན་གྱིས་འཛམ་གླིང་གི་ཚོང་འབྲེལ་གྱི་གྲུ་གཟིངས་དེ་ཚོ་ཕར་ཚུར་འགྲོ་སྐྱོད་ཆོག་ཡ་ལ་ཡོངས་སུ་སྒོ་ཕྱེ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཨི་རན་གྱི་བཤད་རྒྱུ་གཙོ་བོ་དེ་ཅི་རེད་ཟེར་ཙམ་པ། དེ་སྒོ་ཕྱེ་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ལེ་པ་ནོན་དང་ཨི་ཟི་རལ་གཉིས་བར་ལ་ཉི་མ་10གྱི་རིང་ལ་མེ་འཕེན་མཚམས་འཇོག་བྱུང་ཡོད་པའི་གི་གནས་ཚུལ་ཡིན་དུས། ཉི་མ་དེ་གྱི་རིང་ལ་ཁོ་རང་ཚོ་གིས་ད་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལ་ཡ་འདི་སྒོ་ཕྱེ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་རེད་དེ་ད་དེའི་གི་རྗེས་ལ་ཉི་མ་10སོང་བ་ཡིན་ན། ད་དེའི་གི་རྗེས་ལ་ཅིག་མེ་འཕེན་མཚམས་འཇོག་དེ་ཡག་པོ་མ་བྱུང་བ་ཡིན་ན་ཁོ་རང་ཚོ་གིས་ཨ་ནི་ཅིག་ཆུ་ལམ་དེ་བསྐྱར་དུ་སྟངས་འཛིན་བྱེད་རྒྱུ་གི་རྣམ་འགྱུར་སྟོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད། དེ་དང་འབྲེལ་བའི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་ཕ་ཡིན་ན། ཨ་ནི་ཨི་རན་གྱིས་དེ་འདྲའི་སྒོ་ཕྱེ་རྒྱུ་དེ་ལ་ཐུགས་རྗེ་ལེགས་འབུལ་ཞུས་ཡོད་པ་མ་ཟད་པའི་གི། ཨ་ནི་ཅིག་མཉམ་དུ་ཁོ་རང་གི་བཤད་རྒྱུ་ཅིག་དེ་ཅི་རེད་ཟེར་ན། ཨི་རན་གྱིས་དེ་འདྲའི་སྒོ་ཕྱེ་བ་ཡིན་ན་ཀྱང་ཨ་མི་རི་ཀ་གི་ད་ལྟ་ཕ་ནང་ལ་ཨ་ནི་ཅིག་བཀག་སྡོམ་བྱས་བསྡད་པའི་གི་དམག་དཔུང་དེ་ཚོ་ཡིན་ན་ཕྱིར་འཐེན་མེད་པར་མུ་མཐུད་ནས་བཀག་སྡོམ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་དང་། གཙོ་བོ་དེ་ཨི་རན་དང་འབྲེལ་བའི་གི་གྲུ་གཟིངས་དེ་ཚོ་ཨ་ནི་ཅིག་བཀག་སྡོམ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨ་ནི་ཅིག་ཨི་རན་གྱི་ངོས་ནས་ཡོངས་གྲགས་ཀྱི་གསལ་བསྒྲགས་ཅིག་བཏང་ཡོད་པ་དེ་ཅི་རེད་ཟེར་ཙམ་པ། ད་ཁོ་རང་ཚོ་གིས་ཨ་ནི་ཅིག་བསྐྱར་དུ་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལ་ཡ་འདི་སྒོ་རྒྱག་རྒྱུ་ཡོངས་གྲགས་ཀྱི་གསལ་བསྒྲགས་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་གནས་ཚུལ་འགའ་ལ་ལྟ་བ་ཡིན་ན། ཨི་རན་གྱིས་སྒོ་རྒྱག་རྒྱུ་ཟེར་ཡོང་དུས་ཙམ་པ་ད་སྔར་བཞིན་ཁོ་རང་ཚོ་གིས་སྟངས་འཛིན་བྱེད་རྒྱུ། དེ་ནས་དེ་འདྲ་བྱེད་ཡོང་དུས་ཙམ་པ་ད་འཛམ་གླིང་གི་ཚོང་འབྲེལ་གྱི་གྲུ་གཟིངས་ད་ཕར་མོ་ཅིག་འགྲོ་ཐུབ་ཀྱི་མེད་པ། ད་དམིགས་བསལ་འགའ། ད་དཔེར་ན་ཆ་བཞག་ན་ཁོ་རང་ཚོ་དམག་འཁྲུག་བརྒྱབ་པའི་སྐབས་སུ་ལ་གྲུ་གཟིངས་འགའ་ཕར་ཚུར་འགྲོ་ཐུབ་ཡོད་པའི་གི་གནས་ཚུལ་རེད། དཔེར་ན་ཆ་བཞག་ན་ད་ཆི་ཟེར་གི་རེད་གོ་ཅིག་རྒྱ་གར་གི་ཚོང་གི་གྲུ་གཟིངས་དེ་འདྲས་ཨ་ནི་ཅིག་ཕར་ནས་ཤར་བསྐྱོད་ཐུབ་ཡོད་པའི་གི་དམག་འཁྲུག་འགྲོ་བཞིན་པའི་སྒང་ལ་དེ་འདྲ་གི་གནས་ཚུལ་མང་པོ་ཐོན་བསྡད་པ་སོང་། རེད་དེ་ད་སྤྱི་ཡོངས་ནས་བཤད་པ་ཡིན་ན་ནི་འཛམ་བུ་གླིང་གི་ད་ཚོང་འབྲེལ་གྱི་གྲུ་གཟིངས་ད་ཕལ་ཆེ་བ་དེ་འགྲོ་མི་ཐུབ་ཡ་བཀག་སྡོམ་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ། དེ་ཡིན་ཙམ་པ་ད་དེ་འདྲ་ཅིག་བཤད་ཡོང་དུས་ནི་དེའི་གི་ཡང་མིན་ན་ཨི་རན་གྱིས་དེ་འདྲ་གི་ཁྲོད་ནས་ཨ་ནི་ཅིག་འཛམ་གླིང་གི་གྲུ་གཟིངས་དེ་ནི་འགྲོ་སྐྱོད་བྱེད་རྒྱུ་ལ་ད་ཕར་ཚུར་འགྲོ་ལ་ཨ་ནི་ཆི་ཟེར་གི་རེད་ཤུགས་ཆེན་པོ་ལེན་རྒྱུ། ད་གང་ལྟར་དེ་འདྲ་གི་བཀག་སྡོམ་བྱེད་རྒྱུ་ཁོ་རང་ཚོ་གིས་འགོ་བཙུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་ཡོངས་གྲགས་བསྐྱངས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་འོ་ན་ཨི་རན་གྱིས་དེ་འདྲའི་ཅིག་ཁ་སང་སྒོ་ཚང་མ་ཕྱེ་ཡིན་ཟེར། དེ་རིང་བསྐྱར་དུ་སྒོ་རྒྱག་དགོས་ཡ་གི་རྩེད་མོ་རྩེ་བ་ནང་བཞིན་གྱི་དེ་འདྲ་གི་གནད་དོན་ཅིག་ག་འདྲ་ཟེར་ནས་ཆགས་ཀྱི་ཡོད་རེད་ཟེར་ཡ་ཅིག་རེད་བ། དེའི་གི་ཐོག་ལ་བཤད་ཡོང་དུས་རྒྱབ་ལྗོངས་དེ་ཅི་རེད་ཟེར་ཙམ་པ། ད་དང་པོ་དེ་གཙོ་བོ་དེ་འདྲ་ཡིན་ན་ཨ་མི་རི་ཀ་གིས་ཨ་ནི་ཅིག་ཕ་ནས་གི་མཚོ་ཐོག་ཨི་རན་དང་འབྲེལ་བའི་གི་གྲུ་གཟིངས་དེ་ཚོ་མུ་མཐུད་ནས་བཀག་སྡོམ་བྱེད་ཀྱི་ཡིན་ཟེར་ནས་དེ་གི་གནད་དོན་དང་འབྲེལ་བའི་ཐོག་ནས་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་རྒྱུ་མཚན་དེ་ཁོ་རང་ཚོ་གི་ད་ཕ་ནས་ཅིག་འཛམ་གླིང་གི་ཚོང་འབྲེལ་གྱི་གྲུ་གཟིངས་ཚང་མ་ཕར་ཚུར་གཏོང་བ་དབང་དུ་བཏང་བ་ཡིན་ན་ཀྱང་། ཨ་ནི་ཁོ་རང་ཚོ་དང་འབྲེལ་བའི་གི་གྲུ་གཟིངས་དེ་ཚོ་ཨ་མི་རི་ཀ་གིས་ཕར་ཚུར་འགྲོ་སྐྱོད་བྱེད་རྒྱུ་གི་བཀག་སྡོམ་བྱེད་ཡོང་དུས། དེའི་གི་ཨ་ནི་ཁོ་རང་ཚོ་གི་སྒོ་ཕྱེ་མ་ཕྱེ་གི་གནད་དོན་གང་ཡང་ཅིག་མེད་པའི་གཙོ་བོ་དེ་ཁོ་རང་ཚོ་ཁེ་ཕན་དང་དེ་འདྲ་གི་ཆེད་དུ་གཙོ་བོ་ཆགས་བསྡད་དུས། དེའི་གི་རྒྱུ་མཚན་ནི་ཡིན་པའི་གི་གཅིག་རེད་དེ་ཤག་ད་གཉིས་པ་ཅི་རེད་ཟེར་ཙམ་པ། གཉིས་པ་དེ་འདྲ་ཡིན་ན་དེ་ནི་ཨི་རན་ཆ་མཚོན་པ་ཡིན་ན་ད་ཁོ་རང་ཁོ་ཚོ་བར་ལ་དམག་འཁྲུག་བྱུང་སྐབས་སུ་ལ་ཨ་ནི་ཅིག་འཛམ་གླིང་གི་ཆུ་ལམ་གལ་ཆེ་ཧོར་མུ་ཛི་ལ་ཡ་འདི་ཁོ་རང་ཚོ་གི་ད་ཅིག་ལག་ཆ་ཡོད་ན་མེད་ན་ཅིག་ཆགས་བསྡད་པ་མ་ཟད་པའི་གི་ཨ་ནི་ཨ་མི་རི་ཀ་ལ་ཁ་གཏད་གཅོག་ས་གི་ད་ཡོད་ན་མེད་ན་གི་ཐབས་ལམ་འདྲ་ཅིག་དམག་འཐབ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་ནི་ལེ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་གལ་ཆེན་ཅིག་ཨ་ནི་ཅིག་མེད་སོང་བ་ཡིན་ན་ཁོ་རང་ཚོ་ལ་རང་བཞིན་གྱི་དོ་ཕོག་ཆེན་པོ་ཅིག་ཡོང་གི་ཡོད་པ། ད་དེ་ཨི་རན་གྱི་ཁ་སང་སྒོ་ཕྱེ་ནས་དེ་རིགས་རྒྱག་རྒྱུ་དེ་འདྲ་ཡིན་ན་ད་དེ་ལ་དཔག་པའི་ཁོ་རང་ཚོ་ལ་ཚོད་ཅིག་ཁེ་བཟང་ར་མ་སོང་ན་ཅིག་རག་རྒྱུ་ཡིན་པའི་གི་དེ་འདྲའི་གི་རེ་བ་འདྲ་ཅིག་རྒྱབ། གཙོ་བོ་དེ་ཨ་མི་རི་ཀ་གི་ཕ་ནས་གི་ད་བཀག་སྡོམ་བྱེད་རྒྱུ་དེ་ཚོ་ཕྱིར་འཐེན་བྱེད་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་རེད་ཡོང་དུས་དེ་ནི་ཁོ་རང་ཚོ་གི་བློས་གཏོང་ཆེན་པོ་བྱས་ནས་དེ་ཁོ་རང་ཚོ་ལ་ཆ་མཚོན་པ་ཡིན་ན་ཧ་ལས་པ་གི་གནད་འགག་ཆེ་བའི་གི་ཆི་ཟེར་གི་རེད་གོ་ཅིག་ལག་ཆ་ལྟ་བུ་ཅིག་ཡིན་པ་ཡིན་ན་ཀྱང་ད་དེ་འདྲ་གི་ཅིག་བློས་གཏོང་བྱེད་ཁ་བྱས་པ་ཡིན་ན་ཀྱང་མཐའ་མ་དེ་ལས་དམིགས་ཡུལ་དེ་མི་འགྲུབ་ཡོང་དུས་དེ་ནི་ཁོ་རང་ཚོ་གི་ཤ་དུ་ད་དེ་ཅིག་ལག་ཆ་ཧ་ཅང་གི་གནད་འགག་ཆེན་པོ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ཨ་ནི་ཅིག་ཤབ་ཏུ་བཀག་སྡོམ་བྱེད་དགོས་པའི་དེ་འདྲ་གི་ཅིག་བཤད་བསྡད་ཀྱི་འདུག་ད་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ། གཞན་པ་གཅིག་དེ་ཡིན་ན་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕ་གི་ཁ་སང་ ཡོངས་ཁྱབ་ཀྱི་གསལ་བསྒྲགས་སྤེལ་རྒྱུ་འཇོག་དེ་ཅི་རེད་ཟེར་ཙམ་ད་རྦད་དེ་ཨི་རན་གྱིས་ཚང་མ་མོས་མཐུན་བྱས་སོང་ཟེར་འདྲ་ཅིག་སྐད་ཆ་འདྲ་ཅིག་བཤད་བསྡད་ཀྱི་མི་འདུག་རྡུལ་ཕྲན་གྱི་མཚོན་ཆ་ཡིན་ན་རེད། རྡུལ་ཕྲན་གྱི་ཐོན་སྐྱེད་བྱེད་ས་གི་རྡུལ་ཕྲན་ནུས་ཤུགས་ཀྱི་དེ་ནས་གཏེར་རྫས་ཡུ་རེ་ནམ་ལོག་ཡ་ད་དེ་ཚོ་རེད། དེ་བཞིན་གྱི་ནི་ཅིག་ཨི་རན་གྱི་ད་དྲག་ཤོས་པ་དེ་ཚོ་རོགས་པ་བྱེད་བསྡད་ཀྱི་དེ་ཚོ་མཚམས་འཇོག་བྱེད་རྒྱུ་གང་ལྟར་མདོར་བསྡུས་པ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་དམིགས་ཡུལ་ཆེ་ཚད་ཚད་ཚང་མ་འདྲ་ཅིག་ངོས་ལེན་བྱས་ཡོད་པའི་ཁོ་རང་གི་ཡོངས་གྲགས་སྐད་ཆ་བཤད་པ་དང་བསྒྲགས་གཏམ་སྤེལ་བསྡད་པའི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་དུས་ཙམ་པ་ལན་ཞིག་ཅིག་བསམ་བློ་གཏོང་དགོས་ཅིག་དེ་ཅི་ཆགས་རེད་ཟེར་དུས་ཙམ་པ། ད་དེ་འདྲ་གི་ངོ་མ་ཨི་རན་གྱིས་མོས་མཐུན་བྱས་ཡོད་པ་ཡིན་ན་དེ་ནི་ཤར་དུ་ཨ་མི་རི་ཀ་དང་ཨི་རན་གཉིས་ཨ་ནི་ཅིག་གྲོས་མོལ་ཐེངས་གཉིས་པ་དེ་པ་ཀི་སི་ཐན་ནང་ལོགས་ལ་འཚོགས་རྒྱུ་གི་ཐབས་ཤེས་གཏོང་གི་ཡོད་པ་དེ་རྒྱུ་མཚན་ག་རེ་བྱས་ནས་རེད། ད་ཨ་མི་རི་ཀ་གི་ཆབ་སྲིད་བཤད་པ་དེ་བདེན་པ་ཡིན་ན། ཨ་ནི་ཅིག་ཨི་རན་གྱིས་ཚང་མ་ཨ་མི་རི་ཀ་གི་དགོས་འདུན་བཏོན་པ་ནང་བཞིན་དེ་ཚོ་ཁས་ལེན་བྱས་པ་ཡིན་ན་དེ་ནི་གྲོས་མོལ་བྱེད་དགོས་དོན་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དེ་རང་བཞིན་གྱི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་རྒྱུ་མཚན་དེ་ཅི་རེད་ཟེར་དུས་ཙམ་པ། ཕི་ནང་གྲོས་མོལ་ཐེངས་གཉིས་པ་བྱེད་ཐབས་བྱས་བསྡད་པ་དེ་གནད་དོན་གྱིས་མ་འགྲིག་པའི་གི་རྒྱུ་མཚན་ལ་དེ་འགྲིག་ཐབས་ཀྱི་ཆེད་དུ་གྲོས་མོལ་བྱེད་ཡག་གི་གནད་དོན་ཆགས་བསྡད་ཡོད་རེད་བ། གལ་སྲིད་གནད་དོན་དེ་ཚོ་ནི་ཨ་མི་རི་ཀ་གིས་བཤད་པ་ནང་བཞིན་གྱི་མོས་མཐུན་བྱུང་ཟིན་པ་ཡིན་ན་དེ་ནི་གྲོས་མོལ་འཚོགས་དགོས་དོན་གྱི་རྩ་བ་ཉིད་ནས་ཡོད་མ་རེད་དེ། ཚན་རིག་རྗེས་མཐུད་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཧ་གོ་ཐུབ་ཡག་གི་དེ་འདྲ་གི་གནད་དོན་ཅིག་རེད་ནི་ལས་རེད། རེད་དེ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་ཨ་ནི་ཅིག་ཨི་རན་གྱིས་ཚང་མ་མོས་མཐུན་བྱས་སོང་བའི་དེ་འདྲའི་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་ཏེ་དེ་ནི་ཆི་ཟེར་གི་རོགས་ཅིག་ཡོང་རྒྱུ་བསྡད་པའི་གི་ཁོ་རང་གཉིས་ཀྱི་ད་ཅིག་ཞི་འགྲིག་དེ་འདྲ་ཡིན་ན་ད་རྒྱ་ཤ་ནས་བཤད་ན་མང་བ་འདྲ་ཅིག་ཞབས་ཏུ་ཡོང་རྒྱུ་གི་དེ་འདྲ་གི་རེ་བ་འདྲ་ཅིག་བརྒྱབ་བསྡད་ལེ་རེད། དེ་ཡིན་པ་ཡིན་ནི་ད་ཌོ་ནལ་ཁྲོམ་ཕུ་གི་དེ་འདྲ་སྐད་ཆ་བཤད་ཡོང་དུས་དེ་ལ་ཨ་ནི་ཅིག་ཨི་རན་གྱིས་ཧ་ལས་པ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས། ཨ་ནི་ཁོ་རང་གི་སྐད་ཆ་བཤད་འཇོག་དེ་ཚོ་ཡིན་ན་ཨ་ནི་ཅིག་སྟོང་བསམ་དང་ཨ་ནི་ཅིག་དངོས་གནས་ནང་མ་ཡིན་པ། དེ་བཞིན་གྱི་ཨ་ནི་ཅིག་ཨ་མི་རི་ཀ་གི་དོན་དངོས་ཀྱི་ཐོག་ནས་ཨ་ནི་ཅིག་ཞི་འགྲིག་བྱེད་རྒྱུ་ལ་རྩ་བ་ཉིད་ནས་ཅི་ཟེར་གི་རོ་ཅིག་འདོད་མོས་ར་མེད་པའི་གི་གང་དང་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པའི་གི་རྒྱུ་མཚན་ཡིན་དུས། དེ་འདྲ་ཡིན་ན་གཙོ་བོ་ཐོན་རྒྱུ་དེ་ཨི་རན་གྱིས་ད་ཧོར་མུ་ཛི་ལོ་ཡ་འདི་ཡོངས་སུ་སྒོ་ཕྱེ་རྒྱུ་ཟེར་གི་དེའི་གི་རྗེས་ལ་ཌོ་ནལ་ཁྲོམ་ཕུ་གིས་ཨ་ནི་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་གི་ཐོག་ལ་གནས་ཚུལ་དེ་འདྲ་སྤེལ་རྒྱུ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་འདྲའི་གི་གླེང་སློང་བྱས་པའི་གི་གནད་དོན་མང་པོ་ཅིག་བཤད་ཡོང་དུས། ཨ་ནི་དེ་ཡིས་ད་ཨི་རན་ལ་ཅི་ཟེར་གི་རོ་ཅིག་ཁོང་ཁྲོ་ཟ་རྒྱུ་བཟོས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ད་རེས་ཀྱི་ཆུ་ལམ་དེ་ཤར་དུ་ཨ་ནི་ཅིག་ཅི་ཟེར་གི་རོ་སྒོ་བརྒྱབ་དེ་རྒྱུ་མཚན་དེ་ཁོ་རང་གཉིས་བར་རུ་སྤྲོ་ཤར་དུ་གྲོས་མོལ་ཡོང་དགོས་ན་དེའི་གི་ཆ་ཤས་འདྲ་ཅིག་མ་སོང་ན་ཧོར་མུ་ཛི་ལོ་ཡ་འདི་སྒོ་ཕྱེ་རྒྱུ་གི་གནད་དོན་རང་བཞིན་གྱི་ཆགས་བསྡད་པ་བཤད་བསྡད་གི་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་རེས་ཤར་དུ་ཨི་རན་གྱིས་ད་སྒོ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་གྱི་ཤོག་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་རོ། དེ་འདྲ་ཡིན། ཐུགས་རྗེ་ཆེ།